གསོལ་བ་འདེབས་སོ་བླ་མ་རིན་པོ་ཆེ། གདུང་བས་འབོད་དོ་དྲིན་ཅན་ཆོས་ཀྱི་རྗེ། གང་མེད་བདག་ལ་རེ་ས་ཁྱེད་ལས་མེད། ཐུགས་ཡིད་དབྱེར་མེད་འདྲེས་པར་བྱིན་གྱིས་རློབས། གསོལ་བ་འདེབས་སོ་བླ་མ་རིན་པོ་ཆེ། གདུང་བས་འབོད་དོ་དྲིན་ཅན་ཆོས་ཀྱི་རྗེ། གང་མེད་བདག་ལ་རེ་ས་ཁྱེད་ལས་མེད། ཐུགས་ཡིད་དབྱེར་མེད་འདྲེས་པར་བྱིན་གྱིས་རློབས། གསོལ་བ་འདེབས་སོ་བླ་མ་རིན་པོ་ཆེ། གདུང་བས་འབོད་དོ་དྲིན་ཅན་ཆོས་ཀྱི་རྗེ། གང་མེད་བདག་ལ་རེ་ས་ཁྱེད་ལས་མེད། ཐུགས་ཡིད་དབྱེར་མེད་འདྲེས་པར་བྱིན་གྱིས་རློབས། གསོལ་བ་འདེབས་སོ་བླ་མ་རིན་པོ་ཆེ། གདུང་བས་འབོད་དོ་དྲིན་ཅན་ཆོས་ཀྱི་རྗེ། གང་མེད་བདག་ལ་རེ་ས་ཁྱེད་ལས་མེད། ཐུགས་ཡིད་དབྱེར་མེད་འདྲེས་པར་བྱིན་གྱིས་རློབས། གསོལ་བ་འདེབས་སོ་བླ་མ་རིན་པོ་ཆེ། གདུང་བས་འབོད་དོ་དྲིན་ཅན་ཆོས་ཀྱི་རྗེ། གང་མེད་བདག་ལ་རེ་ས་ཁྱེད་ལས་མེད། ཐུགས་ཡིད་དབྱེར་མེད་འདྲེས་པར་བྱིན་གྱིས། གསོལ་བ་འདེབས་སོ་བླ་མ་རིན་པོ་ཆེ། གདུང་བས་འབོད་དོ་དྲིན་ཅན་ཆོས་ཀྱི་རྗེ། གང་མེད་བདག་ལ་རེ་ས་ཁྱེད་ལས་མེད། ཐུགས་ཡིད་དབྱེར་མེད་འདྲེས་པར་བྱིན་གྱིས་རློབས། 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 དཀོན་མཆོག་རིན་ཆེན་གསུམ་ལ་ཕྱག་འཚལ་ལོ། དགེ་བ་འདི་ཡིས་ཉེ་བར་འཚོ་གནས་ནས། སེམས་ཅན་རྣམས་ཀྱི་དུས་གསུམ་བསགས་པ་ཡི། ཟག་བཅས་ཟག་མེད་ཟུང་འཇུག་དགེ་བ་རྣམས། བླ་མེད་བྱང་ཆུབ་ཆེན་པོ་བསྔོ་བར་བགྱི། འགྲོ་ཀུན་ཐམས་ཅད་མཁྱེན་པ་ཐོབ་པར་ཤོག། ཆོས་དབྱིངས་བྱང་ཆུབ་སེམས་ཀྱི་དཀྱིལ་འཁོར་དུ། བདག་སོགས་སེམས་ཅན་ཐམས་ཅད་ཀྱི། དུས་གསུམ་བསགས་དང་རྟོགས་པ་ཡི། འགྲོ་དྲུག་སེམས་ཅན་མ་ལུས་པ། སྐུ་ལྔ་ཡོངས་རྫོགས་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་སྐུ་གསུམ་བརྙེས་པའི་བྱིན་རླབས་དང་། ཆོས་ཉིད་མི་འགྱུར་བདེན་པའི་བྱིན་རླབས་དང་། དགེ་འདུན་མི་ཕྱེད་འདུན་པའི་བྱིན་རླབས་ཀྱིས། ཇི་ལྟར་བསྔོ་བ་སྨོན་ལམ་འགྲུབ་པར་ཤོག། དེ་ལྟར་སྒྲུབ་པ་ཡང་དཀོན་མཆོག་གསུམ་གྱི་བདེན་པ་དང་། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་བྱིན་གྱིས་བརླབས་དང་། ཚོགས་གཉིས་ཡོངས་སུ་རྫོགས་པའི་མངའ་ཐང་ཆེན་པོ་དང་། ཆོས་ཀྱི་དབྱིངས་རྣམ་པར་དག་ཅིང་བསམ་གྱིས་མི་ཁྱབ་པའི་སྟོབས་ཀྱིས་དེ་དེ་བཞིན་དུ་འགྲུབ་པར་གྱུར་ཅིག།